གླ་རྩི་ནི་བོད་ཀྱི་གསོ་བ་རིག་པའི་སྨན་རྫས་སུ་བེད་སྤྱོད་བྱེད་སྲོལ་ཡོད་ཅིང་། དེ་ཡང་གཡུ་ཐོག་ཡོན་ཏན་མགོན་པོས་བརྩམས་གནང་པའི་རྒྱུད་བཞི་ལས། གླ་རྩིས་དུག་སྲིན་མཁལ་ནད་གཉན་ཚད་སེལ་ཞེས་གླ་རྩིའི་ནུས་པ་དང་གླ་རྩིའི་བྱེད་ལས་ཉར་ཚགས་བྱེད་སྟངས་བཅས་གསུངས་ཡོད། གཙོ་བོ་དེ་གླ་བ་ཕོ་དེ་ལྟེ་བ་ནས་ཡོང་གི་ཡོད་རེད། ལྟེ་བ་ཡོད་རེད་ད་ང་ཚོ། དུས་རབས་7་པ་ཡས་མས་ནས་རྒྱ་གར་དང་རྒྱ་ནག་གྷི་རིག་དང་ཁ་ཆེ་བཅས་ཀྱི་ལུགས་སྲོལ་མང་པོ་ཞིག་བོད་ལུགས་ཀྱི་གསོ་བ་རིག་པའི་ནང་སླེབས་ཏེ། གླ་རྩི་དང་དོམ་མཁྲིས། གི་ཝང་ལ་སོགས་པ་བེད་སྤྱོད་བྱེད་སྲོལ་དར་ཁྱབ་ཆེན་པོ་བྱུང་ཡོད་ཀྱང་། ཁྲིམས་ལུགས་ཀྱི་ཐོག་གླ་རྩི་འཚོང་ཆོག་མིན་གྱི་ཆ་ནས་བེད་སྤྱོད་བྱེད་མཁན་ད་ཆ་ཉུང་དུ་ཕྱིན་ཡོད་པ་རེད། གསོ་བ་རིག་པའི་གི་ལོ་རྒྱུས་ནང་ལ་བྱས་པ་ཡིན་ན། སྔས་མ་གདོད་མའི་ལོ་རྒྱུས་ཟེར་རེད། གདོད་མའི་ལོ་རྒྱུས་སྐབས་ལ་ད་དམིགས་བསལ་གྱི་ད་གླ་རྩི་བེད་སྤྱོད་བཏང་བའི་ལོ་རྒྱུས་དེ་ཡོད་མ་རེད་དེ། དེ་ནས་ཨ་ནི་ད་ང་ཚོ་ཞང་ཞུང་བོན་གྱི་སྨན་བྱས། དེའི་གཞུག་དེ་ལ་ཨ་ནི་སྲོང་བཙན་དང་ཁྲི་སྲོང་ཁྲི་རལ། ད་དེ་ནས་མར་ཨ་ནི་ཅིག་རྒྱ་གར་དང་རྒྱ་ནག་དང་ཨ་ནི་གྷི་རིག་དང་ཁ་ཆེ་དང་འདི་འདྲའི་སྨན་གྱི་ལུགས་སྲོལ་མང་པོ་ཞེ་པོ་ཅིག་སླེབས་ནས། ད་དེ་དུས་གཅིག་ནས་ཨ་ནི་ཅིག་གླ་རྩི་གི་ཝང་དོམ་མཁྲིས་ལ་སོགས་པ་འདི་འདྲའི་གི་ད་སྨན་དེ་ཚོ་བེད་སྤྱོད་བཏང་ཡ་དེ་ཏོག་ཙམ་མང་དུ་དང་ཤས་ཆེ་རུ་འགྲོ་བ་འདི་འདྲས་ཅིག་ཆགས་ཡོད་ས་རེད། ཝ་ཎ་བུ་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་གསོ་བ་རིག་པའི་གཙུག་ལག་སློབ་དཔོན་ཆེན་མོ་རག་རྡོ་བློ་བཟང་བསྟན་འཛིན་ལགས་ནི་ཕ་ཐོག་བུ་བརྒྱུད་ནས་གསོ་རིག་ཉམས་ལེན་པ་ཞིག་ཡིན་པ་རེད། གླ་རྩི་དེ་ཡང་སྐབས་དེ་དུས་བོད་ཀྱི་དངོས་གནས་དཔལ་འབྱོར་གྱི་ད་ཨིན་ཇི་སྐད་ལ་source ཟེར་གྱི་འདུག་བ། དཔལ་འབྱོར་གྱི་འབྱུང་ཁུངས་གཙོ་བོ་རབ་ཆགས་ཡོད་རེད། རྒྱ་གར་དང་རྒྱ་ནག་ཁ་ཆེའི་ཡུལ་ལུང་ཁག་ཏུ་བོད་ཀྱི་གླ་རྩི་ལ་དམིགས་བསལ་རིན་ཐང་ཆེ་པོ་བརྩི་གི་ཡོད་པ་མ་ཟད། ཧིན་རྡུ་ཆོས་ལུགས་ཀྱི་རིག་བྱེད་ཐེག་པའི་གཞུང་ལུགས་ཝེ་ཏིག་ནང་ལ་ཡང་གླ་རྩིའི་ཁྱད་ཆོས་གསུངས་ཡོད་པ་རེད། གོང་དུ་ཞུས་པ་ནང་བཞིན་གླ་རྩི། དུག་སྲིན། མཁལ་གཅིན། གཉན་ནད་ཟེར་ཟེར། དུག་དང་སྲིན་དང་མཁལ་མ་དང་མཆིན་པ་ལ་གཉན་ཁ་ཞུགས་པ་ལ་སོགས་པ་གཉན་རིམས་དང་གཉན་པའི་གཉན་ཁ་གི་རིགས་དང་འདི་ཚང་མ་ལ་དཔེ་ཕན་པོ་ཡོད་རེད་ཟེར་ནས་འདི་ནས་གསུངས་ཡོད་རེད་ལ། གླ་རྩི་ནི་རི་དྭགས་ཕོ་མོ་གཉིས་ལས་ཕོ་ཁོ་ནར་ཡོད་པ་དང་། དེ་ཡང་གླ་བ་ཕོའི་ལྟེ་བ་ལས་བྱུང་ཞིང་། རྗེ་ས་པཎ་གྱིས་དྲི་ཞིམ་བྱུང་ན་རི་དྭགས་ཀྱི་ལྟེ་བ་ལས་ཀྱང་གླ་རྩི་ལེན་ཞེས་གསུངས་འདུག་སྤྱིར་གླ་བ་སྐྱེས་ནས་ལོ་ངོ་3་ཙམ་མ་ཟིན་བར་གླ་རྩི་ཡག་པོ་གསོག་མི་ཐུབ་པ་དང་། དེའི་རྗེས་རིམ་པས་གླ་རྩི་དེ་ལྟེ་བའི་ནང་ལ་ཆགས་ཀྱི་ཡོད་ཅིང་། ལྟེ་བ་དེ་ལ་ཡང་བུ་ག་གཉིས་ཡོད་པ་ལས་བུ་ག་གཅིག་གཅིན་ལམ་ཡིན་པ་དང་གཅིག་གླ་རྩིའི་ཁ་དེ་ཆགས་ཀྱི་ཡོད་ལ། གླ་བ་ནི་ནགས་ཚལ་དང་བོད་ཀྱི་ས་བབ་ལྟར་ས་མཐོ་ཤིང་ཕྲན་མང་པོ་ཡོད་སར་གནས་པའི་ཧི་མ་ལ་ཡའི་རི་དྭགས་ཤིག་ཡིན་པ་རེད། ད་ས་སྐམ་པོ། རྩྭ་དང་ཤིང་དང་འདི་རིགས་ཉུང་ཉུང་། རྩྭ་ངན་པ། རྩྭ་ཞེ་དྲག་མ་སྐྱེས་མཁན། ས་ཆ་སྐམ་པོ། འདི་འདྲའི་རིགས་དེ་ཡོད་མཁན་དེ་ཨ་ནི་གླ་རྩི་དེ་ཨ་ནི་བཟང་ང་ཡོད་ཟེར་གྱི་རེད། ད་ཡིན་ན་ད་ལྟ་དེ་ཤིང་ནགས་དང་འདི་ནང་ཡོད་མཁན་གྱི་གླ་ནག་དེ་ཨ་ནི་ཆུང་ཆུང་སྔོ་ནག་དེ་ཨ་ནི་དཔེ་དྲི་མ་དང་ཡག་ག་བྱས་བཟང་ང་ཡིན་ཟེར་གྱི་རེད། ད་ཡིན་ན་གླ་བ་དེ་མང་ཆེ་ས་མཐོ་ས་དང་། ད་ང་ཚོ་ག་ཚོད་ད་རི་མཐོན་པོ་བོད་བཟོ་འདྲ་པོ་དང་ཧི་མ་ལ་ཡ་བཟོ་འདྲ་པོ་དང་འདི་ཚོ་ལ་ཡ་མང་ང་ཡོད་དེ་གའི་འདྲ་པོ་ཅིག་མ་གཏོགས་མར་ཐང་ལ་རི་དྭགས་འདི་ཉུང་ཉུང་རེད་བ། གླ་རྩིའི་ནུས་པ་ཆེ་ཆུང་གཙོ་བོ་དེའི་དྲི་ང་ལུས་ལ་ལྟ་དགོས་པ་ངོས་འཛིན་གནང་གི་ཡོད་པ་རེད། དེ་ཡིན་པ་སོང་ཙང་དྲི་དེ་མ་ཤོར་བ་དགོས་ཀྱི་རེད། དེ་ཡིན་པ་སོང་ཙང་ཨ་ནི་རྒྱུན་ལྡན་ནས་ང་ཚོ་ཁ་དམ་པོ་ཅིག་ད་བླུགས་ས་དེ་ཁ་དམ་པོ་རླུང་མ་ཤོར་བ་དེ་འདྲའི་ནང་ལ་བླུགས་ནས་ཉར་ཚགས་བྱེད་དགོས་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་རེད། ལུས་ཟུངས་ཀྱི་ནུས་པ་ཉམས་པའི་མི་ཚོར་གླ་རྩི་འཇུ་མི་ཐུབ་པར་ངོས་འཛིན་གནང་གི་ཡོད་པས། དེང་སྐབས་སྨན་གྱི་སྦྱོར་སྡེའི་ནང་གླ་རྩི་བེད་སྤྱོད་བྱེད་རྒྱུ་ཉུང་དུ་འགྲོ་བཞིན་ཡོད་པ་རེད། མིག་གི་དུག་སྦྱར་སྐྱོགས་ཡོད་རེད། དུག་སྤྲད་པ་ཡོད་རེད། ད་དུག་རིགས་མང་པོ་ཞེ་པོ་ཅིག་ཡོད་རེད། སྦྱར་དུག་གྱུར་དུག་དངུལ་དུག་ཟེར་ནས་ཞེ་པོ་ཅིག་དུག་རིགས་མང་པོ་ཡོད་རེད། བྱས་ཙང་དུག་རིགས་དེ་ཚོ་ལ་ཨ་ནི་གླ་རྩི་གིས་ཕན་གྱི་རེད་ཅིག་འདི་གསུང་གི་ཡོད་རེད། གླ་རྩི་ནི་ཕྲུ་གུ་འཁོར་བའི་བུད་མེད་དང་རླུང་ཁམས་མཐོ་པོ་ཡོད་མཁན་གྱི་ནད་པར་སྤྲོད་མི་རུང་བ་ངོས་འཛིན་གནང་གི་ཡོད་ལ། རིན་ཆེན་བྱུ་རུ་ལ་གླ་རྩིའི་དྲི་བསྒོས་ན་བྱུ་རུ་གས་ཆག་སུ་འགྲོ་བ་དང་། ཡང་བུམ་རྫས་བླུགས་སྨན་སོགས་གསོ་སྨན་གཞན་ལ་གླ་རྩིའི་དྲིས་གནོད་སྲིད་པས། དེ་ལ་རེག་པའམ་ཡང་དེའི་ཉེ་འཁྲིས་སུ་འཇོག་མི་རུང་བ་ཁྱད་ལས་པ་ཚོས་ངོས་འཛིན་གནང་གི་ཡོད་པ་རེད། ད་གླ་རྩི་གཅིག་པོ་མ་རེད། རྩི་སྨན་ཟེར་དུས་གཞན་དག་ཡོད་རེད་པ། དེ་ཚོའི་ཚབ་ལ་ཡང་ཨ་ནི་སྔོ་སྨན་རང་བེད་སྤྱོད་བྱས་པ་ཡིན་ན། སྔོ་སྨན་གྱི་ནུས་པ་དེ་ཚོ་རྩིའི་ནུས་པ་དེ་ཚོ་ལས་ཞེ་དྲག་གི་ཆེ་ཡོད་གསུངས་པ་རེད། ཆེ་ཡོད་གསུངས་པ་རེད། དེ་ཡིན་དུས་ཙམ་པ་ནུས་པ་མཆོག་ཡིན་པ་ཅིག་སྔ་ས་ནས་ད་རྒྱུད་གཞུང་ནང་ལ་མ་འོངས་ལུང་བསྟན་རང་གསུངས་བཞག་རེད། སྤྱིར་གླ་བ་ལ་དབྱེ་ན་བོད་ཀྱི་གླ་བ་དང་གླ་བ་ཁྲ་ཐིག་ནགས་གླ། ཧི་མ་ལ་ཡའི་གླ་བ་སོགས་ཡིན་ཞིང་། བྲག་དང་ནགས་གསེབ་སོགས་སུ་ཁེར་རྐྱང་དང་ཁ་ཐོར་དུ་གནས་ཀྱི་ཡོད་ལ། ཟས་སུ་གཙོ་བོ་སྔོ་ཟས་དང་རྩི་ཤིང་ཁོ་ནར་བསྟེན་གྱི་ཡོད་པ་རེད། གླ་བ་ཕོ་མོ་གཉིས་ལས་གླ་བ་ཕོ་ཡི་མཆེ་བ་རིང་པོ་གཉིས་ཕྱི་ལ་ཐོན་ཡོད་པ་དང་། གླ་བ་མོ་ལ་མཆེ་བ་ཡོད་ཀྱང་ཕོ་དང་འདྲ་བར་རིང་པོ་མེད་པ་དང་། ཡང་དུས་བཞིའི་འགྱུར་འགྲོས་ལ་བརྟེན་ནས་གླ་བའི་སྤུ་མདོག་འགྱུར་བ་འགྲོ་གི་ཡོད་པ་རེད། པར་ལེན་ཕྱོགས་སྒྲིག་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་ལྷན་གསར་འགོད་པ་མཁའ་འགྲོ་གཡང་འཛོམས་ཐུན་མོང་གིས་ཕྱོགས་སྒྲིག་ཞུས་པ་ཡིན།